ལུས་ཤེས་ཀྱིས་ཨ་མྱོང་ཟེར་མྱོང་བྱ་མེད་ཐག་ཆོད་མ་རེད་པ། བུམ་པ་ལུས་ཤེས་ཀྱིས་ཨ་མཐོང་ཟེར་ན་ཨ་བཟུང་ཟེར་ན། མ་བཟུང་ཟེར་ན། མུན་ཁུང་ནང་རུ་བུམ་པ་ལུས་ཤེས་ཨ་བཟུང་ཟེར་ན། ཡང་ལྟ་རྒྱུ་འདུག་བ། མི་ལུས་ཤེས་བཟུང་ཟེར་ན་ལུས་ཤེས་བཟུང་བྱ་ལ་འགྲོ་བ་རེད་པ། ལུས་ཤེས་བཟུང་བྱ་ཡིན་ན་དེ་ལུས་ཤེས་ཡང་མྱོང་བྱ་ལ་འགྲོ་བ་རེད་པ། དེ་རང་བྱ་ལ་འགྲོ་གི་འདུག་བ། ཡང་མུན་ཁུང་རུ་ལུས་ཤེས་བུམ་པ་མ་བཟུང་ཟེར་ན། ཡང་ཕར་མིག་སྐྱོན་རང་མུན་ཁུང་ལ་མཐོང་ཡས་མེད་པར་དེ། ཡང་བུམ་པ་ཏག་ཏག་ངོ་ཤེས་འདུག་བ་ང་ཚོས། མུན་ཁུང་ལ་མི་བུམ་པ་དགོས་ཀྱི་འདུག་ཟེར་ན་ཕར་སོང་། ལག་མཐིལ་རང་ནས་བུམ་པ་ཏག་ཏག་ཁུར་ཡོང་དགོས་པ། དེ་ཡང་དེ་རྒྱན་ཆ་འདུག་བ། མིག་གིས་ད་མཐོང་གི་ཡོད་མ་རེད་པ། ཡིན་ནའང་ཁོ་ལུས་ཤེས་ཁོས་རག་ནས་ཡ་ཡོད། ཏག་ཏག་ཧ་གོ་ད་བུམ་པ་དེ་ཁུར་ཡོད་ཟེར་ན་མ་ནི་ཡ་ཕོར་པ་ཁུར་ནས་ཡོང་གི་མ་རེད་པ། འོ་དེ་དེའི་རྗེས་ཏོག་ཙམ་དུས་ཚོད་དེ་རྒྱ་ལ་ཡང་ལྟ་ཡ་ཏོག་ཙམ་འདུག་བ། ཡིན་ནའང་དེ་དུས་ཚོད་དེ་རྒྱ་ལ། རེད་བ། ལུས་ཤེས་ཀྱིས་ཡང་བཟུང་བཟུང་བྱ་མ་ཡིན་པའི་འོས་མིན་ལྟ་རྒྱུ་ཡོད་དོ། མིག་ཤེས་བཟུང་ན་མིག་ཤེས་བཟུང་བྱ་ཡིན་དགོས་མི་འདུག་ག། བུམ་པའི་སྟེང་ནས་མི་རྟག་པ་དེ་མིག་ཤེས་བཟུང་རེད་བ། བཟུང་བས་མིག་ཤེས་ལ་སྣང་བའི་ཕྱིར། མིག་ཤེས་ལ་སྣང་ཚུལ་དེ་མིག་ཤེས་བཟུང་མ་བཟུང་རེད་བ། མིག་ཤེས་བཟུང་ཡུལ་དུ་ཨ་བྱས་ཟེར་བྱས་རེད་བ། སྣང་ཡུལ་དུ་བྱེད་ཀྱི་འདུག་བ། ཨ་ནི་མིག་ཤེས་ཨ་བཟུང་ཟེར་ན་བུམ་པའི་སྟེང་མི་རྟག་པ་བཟུང་། བུམ་པའི་སྟེང་མི་རྟག་པ་མིག་ཤེས་བཟུང་བྱ་རེད་ཟེར་ན་མ་ཡིན། བཟུང་ཟེར་གྱི་འདུག་བ། ཁྱད་པར་འདུག་བ། མགོ་འདྲོག་མོ་འདུག་བ། ཡང་རེ་རེ་བྱེད་དགོས་ང་། བཟུང་བྱ་མ་ཡིན་བཟུང་ཟེར་གྱི་འདུག་བ། ད་བཟུང་བྱ་ཟེར་གྱི་གོ་དོན་གོ་ག་པར་སླེབས་སོང་ཟེར་ན། ད་ལབ་ཡས་དེ་རེད་བ་ལ་བཟུང་བྱ་ལ་གཟུང་བའི་སྐྱེ་མཆེད་ཡིན་དགོས་ཀྱི་རེད་ཟེར་ག་ཟེར་གྱི་རེད་བ། བཟུང་བྱ་ཡིན་ན། ཁོ་འདི་བུམ་པའི་སྟེང་མི་རྟག་པ་དེ་མིག་ཤེས་བཟུང་བྱ་མ་རེད་གཟུང་། རེད་བ། བཟུང་ཡང་བཟུང་བྱ་མ་ཡིན་པས་གཟུང་བའི་སྐྱེ་མཆེད་མ་ཡིན་པའི་ཕྱིར་ཟེར་ག་ཟེར་གྱི་རེད་བ་ཟེར་ད། ཨ་ནི་གཟུང་བའི་སྐྱེ་མཆེད་བ་ལ། རེད་བ། མིག་ཤེས་བཟུང་བྱ་ཟེར་ལབ་པ་རེད་བ། དེ་ཡིན་ན་ཡང་ཁོ་འདྲ་ལ། དཔེར་ན་དེ་འདྲ་ལྟ་རྒྱུ་འདུག་བ། བུམ་འཛིན་མིག་ཤེས་ཡོད་རེད་བ། བུམ་འཛིན་མིག་ཤེས་དེ་གཟུགས་འཛིན་མིག་ཤེས་ཨ་རེད། བུམ་འཛིན་མིག་ཤེས། ག་འདྲ་ཡིན་དགོས་འདུག། བུམ་པ་འཛིན་པའི་མིག་ཤེས་ཡོད་རེད་བ། བུམ་པ་འཛིན་པའི་མིག་ཤེས་དེ་དེ་རེད་མ་རེད། བུམ་པ་འཛིན་པའི་མིག་ཤེས་དེ་གཟུགས་འཛིན་མིག་ཤེས་རེད་བ། མ་རེད། རྟགས་ཤིག་བཀོད་དུ་བཅུག་པ་རེད། ཡང་གཟུགས་འཛིན་མིག་ཤེས་ཡིན་དེ་ཟེར་གྱི་རེད་བ། ག་རེ་ཟེར་རྒྱུ། མི་ཡོད་སོ། ཡིན། བུམ་པ་གཟུགས་ཡིན་པའི་རྒྱུ་མཚན་གྱིས་སྒྲུབ་ན་འགྲིག་གི་མི་འདུག་ག། ཁོ་གཟུགས་ཡིན་པའི་རྒྱུ་མཚན་གྱིས་ཁོ་གཟུགས་འཛིན་མིག་ཤེས་ཟེར་ན། གཟུགས་འཛིན་དབང་ཤེས་ཟེར་ན་གཟུགས་འཛིན་དབང་ཤེས་ལ་མིག་ཤེས་ཡིན་པས་ཁྱབ་ཀྱི་རེད་བ། ཁྱབ་ཀྱི་འདུག། ཁྱབ། རྣ་ཤེས་དེ་ཚོ་གཟུགས་འཛིན་དབང་ཤེས་མ་རེད་བ། མ་ཡིན། མ་རེད་བ། མ་ཡིན། བུམ་པ་འཛིན་པའི་མིག་ཤེས་དེ་གཟུགས་འཛིན་དབང་ཤེས་རེད་བ། ཡིན། ད་ཁོ་ལ་གཟུགས་འཛིན་དབང་ཤེས་ཟེར་ཡས་དེ། བུམ་པ་གཟུགས་ཡིན་པའི་རྒྱུ་མཚན་ཁོ་འཛིན་པའི་ཆ་ནས་གཟུགས་འཛིན་དབང་ཤེས་ཟེར་ན་འགྲིག་གི་མི་འདུག་ག། འགྲིག་གི་མི་འདུག་ག། ཁོ་ལྟ་ན། སྒྲ་དང་དྲི་དང་རོ་རེག་བྱ་དེ་ཚོ་གང་ག་གཟུགས་རེད་ལ། ཡིན་ནའང་ཁོ་འཛིན་པའི་དབང་ཤེས་བ་ལ་གཟུགས་འཛིན་དབང་ཤེས་ཟེར་གྱི་མི་འདུག་ག་ཡང་། རེད་པ། སྒྲ་འཛིན་པའི་དབང་ཤེས་ལ་གཟུགས་འཛིན་དབང་ཤེས་ཟེར་གྱི་མི་འདུག། དྲི་འཛིན་པའི་དབང་ཤེས་ལ་གཟུགས་འཛིན་དབང་ཤེས་ཟེར་གྱི་མི་འདུག་ག། ཡང་གཟུགས་འཛིན་དབང་ཤེས་ཟེར་མཁན་དེ་བུམ་པ་འཛིན་པའི་མིག་ཤེས་དང་ཀ་བ་འཛིན་པའི་མིག་ཤེས་ལ་གཟུགས་འཛིན་དབང་ཤེས་ཟེར་ག་ཟེར་གྱི་འདུག། དེ་ག་རེ་ཡིན་པ་ན། བུམ་འཛིན་མིག་ཤེས་དེ་ཏོག་ཙམ་ཕར་གོ་ས་དེ་འདྲ་ཅིག་ཡོད་ན་ཡར་མཐོ་བ། དེ་ཚོ་ཨ་ཡིན་ན། ག་རེ་ཡིན་པ་རེད། བུམ་འཛིན་མིག་ཤེས་བ་ལ་གཟུགས་འཛིན་དབང་ཤེས་ལབ་ཆོག་གི་འདུག་བ། དབང་ཤེས་དེ་མིན་དེ་ཚོ་ལ་གཟུགས་འཛིན་དབང་ཤེས་ཟེར་ཆོག་མི་འདུག། རང་གིས་གང་འཛིན་རྒྱུའི་ཡུལ་དེ་གཟུགས་ཡིན་པ་གཅིག་པ་རེད། ཡིན་ནའང་མིག་ཤེས་ཁོ་ལ་ཡང་གཟུགས་འཛིན་དབང་ཤེས་ཟེར་ལབ་ཆོག་གི་འདུག་བ། བུམ་པ་འཛིན་པའི་དབང་ཤེས་ལ། སྒྲ་འཛིན་པའི་ཉན་ཤེས་དེ་ལ་གཟུགས་འཛིན་དབང་ཤེས་ཟེར་ལབ་ཆོག་གི་མི་འདུག་བ། ཁོ་ཚོ་གཉིས་ལ་དེ་ཚོ་གོ་ས་དེ་འདོད་མི་ཡོད་ཡིན་གྱི་རེད་ད། ཨ་རེད། ག་འདྲ་ཡིན་མདོག་མདོག། འོ་ད་དེ་ཚོ་ཕར་དེ་ཚོ་རྩད་གཅོད་གཏོང་དང་ག་རེ་ག་རེ་བྱེད་དགོས་པ། ཁྱེད་རང་ཚོ་སོ་སོ་ཁྱད་པར་དུས་ཚོད་ངེས་པ་བྱེད་རྒྱུ་བྱས། ཁྱབ་མཉམ་རྫས་གཅིག་ཟེར་མཁན་དེ་གནས་སྐབས་སོ་སོ་རེད་བ། ཁོ་ཚོ་གཉིས་མ་ཁྱབ་མཉམ་པ་ཡིན་པ་ལ་ཡང་ན་ག་ཟེར་ན། དཔེར་ན་བུམ་པའི་རེག་བྱ་དང་བུམ་པ་གཉིས་པོ་དེ་ཁྱབ་མཉམ་རྫས་གཅིག་རེད་དེ། ཡང་རེད་བ། རྫས་གཅིག་མ་ཡིན་ཐག་ཆོད། འོ་ན་ཁྱབ་མཉམ་རྫས་གཅིག་ལ་ཡང་རྫས་གཅིག་མ་ཡིན་པས་ཨེ་ཁྱབ་ཟེར་ན་ཡང་ཁྱབ་མདོག་ཁ་པོ་མ་རེད། བུམ་པ་དང་བུམ་པའི་སྟེང་གི་མི་རྟག་པ་གཉིས་པོ་དེ་ཁྱབ་མཉམ་རྫས་གཅིག་ཨེ་རེད་ཟེར་ན། བུམ་པའི་སྟེང་གི་མི་རྟག་པ་ཁྱབ་ས་ལ་བུམ་པས་ཁྱབ། བུམ་པས་ཁྱབ་ས་ལ་བུམ་པའི་སྟེང་གི་མི་རྟག་པས་ཁྱབ། བུམ་པ་དང་བུམ་པའི་སྟེང་གི་མི་རྟག་པ་གཉིས་པོ་དེ་གྲུབ་པ་དུས་མཉམ། གནས་པ་དུས་མཉམ། འགག་པ་དུས་མཉམ། དེའི་ཆ་ནས་ཁོ་ཚོ་གཉིས་ཡང་ཧ་ལམ་ཁྱབ་མཉམ་ལ་འགྲོ་གི་ཡོད་འགྲོ། ཁོ་ཚོ་གཉིས་ནི་ཁྱབ་མཉམ་རྫས་གཅིག་ག་རེད། རྫས་གཅིག་ག་རེད་ད། བུམ་པའི་རེག་བྱ་དང་བུམ་པ་གཉིས་པོ་དེ་ཡང་ཁྱབ་མཉམ་རྫས་གཅིག་ཡིན་ཀྱང་། རྫས་གཅིག་མ་ཡིན། ཁྱབ་མཉམ་རྫས་གཅིག་ལ་རྫས་གཅིག་ཡིན་པས་མ་ཁྱབ། ཁྱབ་མཉམ་རྫས་གཅིག་ཡིན་ན་རྫས་གཅིག་མ་ཡིན་པས་ཡང་མ་ཁྱབ། ཡིན་པས་ཡང་མ་ཁྱབ་ཟེར་ལབ་དགོས་མདོག་ཁ་པོ་རེད། ངའི་བསམ་ཚུལ་ཡིན། ཡང་ཁྱེད་རང་ཚོ་ཡིན་ན་ཧ་རུ་ཞོག་ས་ཏོག་ཙམ་དགོས་རེད། ཡང་བསམ་བློ་ཡོད་ར། རེད་བ། ཧ་ལམ་འདུག་འདུག་བསམ་ན་འགྲིག་གི་ཡོད་ཀྱི་རེད་བ། ཡང་དེ་མི་འགྲིག་ན་ཁྱེད་རང་ཚོ་རྟགས་གསལ་གཏོང་ཡོད་ན་ཆོས་ཅན་ཚུལ་དང་ངའི་ལན་རྒྱབ་སྟེང་ཚུལ་ཙམ་གོ་ལ་དབྱེ་བསྡུ་ཆོག་ཡོང་གི། ངའི་བསམ་འཆར་བྱས་ན། ཁྱབ་མཉམ་རྫས་གཅིག་ལ་རྫས་གཅིག་ཡིན་མི་དགོས་ཟེར། ཁྱབ་མཉམ་ཟེར་ཏེ། བུམ་པ་དང་བུམ་པའི་རེག་བྱ་གཉིས་པོ་དེ་ཁྱབ་མཉམ་ཐག་ཆོད་རེད་བ། བུམ་པའི་རེག་བྱས་ཁྱབ་སར་བུམ་པས་ཁྱབ་ཀྱི་རེད། ཁྱབ་མཉམ་པ་ཟེར་གྱི་འདུག་བ། དེ་བུམ་པས་ཁྱབ་སར་བུམ་པའི་རེག་བྱ་ཁྱབ་ཀྱི་རེད་བ། ཨ་ནི་ཁོ་ཚོ་གཉིས་པོ་དེ་ཁྱབ་མཉམ་པ། གྲུབ་པ་དུས་མཉམ། གནས་པ་དུས་མཉམ། འགག་པ་དུས་མཉམ་རེད། འོ་ན་རྫས་གཅིག་ཨེ་རེད་ཟེར་ན་རྫས་གཅིག་མིན་ཐག་ཆོད་མ་རེད། རྫས་གཅིག་མ་ཡིན་ཏེ། དབང་ཤེས་སོ་སོའི་གཟུང་བྱ་སོ་སོར་ངེས་པའི་ཕྱིར། ཁོ་ཚོ་གཉིས་རྫས་གཅིག་ཡིན་ན་སྒྲ་དང་བུམ་པ་གཉིས་རྫས་གཅིག་ལ་སོང་འགྲོ་ཆོག་དེ་ནི་སྒྲ་དང་བུམ་པ་གཉིས་རྫས་གཅིག་མ་རེད་བ། བུམ་པ་ཞེས་བརྗོད་པའི་སྒྲ་དེ་དང་བུམ་པ་གཉིས་པོ་རྫས་གཅིག་ཨེ་རེད་ཟེར་ན་མ་རེད་བ། བུམ་པ་ཞེས་བརྗོད་པའི་སྒྲ་དེ་རྣ་ཤེས་མཉན་བྱ་རེད་བ། བུམ་པ་མིག་ཤེས་གཟུང་བྱ་རེད་བ། དེ་ཁོ་ཚོ་གཉིས་རྫས་ཐ་དད་འགྲོ་གི་རེད། ཧ་གོ་སོང་བ། འོ་ཐུགས་ཆེ་ན། ཁྱབ་མཉམ་རྫས་གཅིག་གི་གོ་དོན་གོ་ཧ་ལམ་དེ་འདྲ་མིན་འདྲ་བསམ་ནས། གྲུབ་བདེ་རྫས་གཅིག་ལ་རྫས་གཅིག་ཡིན་པས་ཁྱབ་མ་ཁྱབ་གསུངས་པ་དཔེ་ཆ་རྣམ་སྨིན་ཡོང་ཁྱེད་ངས་ཏོག་ཙམ་མཐོང་བ་མྱོང་། ཁྱོད་རྣམས་ག་གོ་ལ་ཧ་ཅང་གི་ཁྱད་པར་མི་འདུག་བ། སོ་སོ་གྲུབ་བདེ་རྫས་གཅིག་ཡིན་ན་རྫས་གཅིག་ཡིན་པས་མ་ཁྱབ་ཟེར་ལབ་པ་དེ་འདྲ་ཡིན་ན་ག་ལ་སྐྱོན་མི་འདུག་བ། ག་རེ་ཟེར་ན་གྲུབ་བདེ་རྫས་གཅིག་གི་ཟེར་མཁན་དེ་གྲུབ་པ་དུས་མཉམ། ཙན་དན་གྱི་དྲི་དང་ཙན་དན་གཉིས་པོ་དེ། གྲུབ་པ་དུས་མཉམ་རེད། གནས་པ་དུས་མཉམ་རེད། འགག་པ་དུས་མཉམ་རེད། གྲུབ་བདེ་རྫས་གཅིག་རེད། རྫས་གཅིག་པར་ཐལ་ཟེར་ན་ཅི་ཡིན། རྫས་གཅིག་མ་ཡིན་ཏེ། ཙན་དན་དྲི་རྣ་ཤེས་མྱོང་བྱ། ཙན་དན་མིག་ཤེས་གཟུང་བྱ། ཨ་རེད། ཙན་དན་མིག་ཤེས་གཟུང་བྱ་ཡིན་ཏེ་ཙན་དན་ཤིང་རེད་པ། ཨ་རེད། ཡང་ཤིང་མ་ཡིན་ལ་ཡང་ལྟ་རྒྱུ་ཡོད་པ་ཅིག་བྱེད་ལ། ཙན་དན་ཤིང་མ་ཡིན། ཨ་ག་རུ་ཤིང་མ་ཡིན། ཡང་སྡོང་པོ་དེ་ཚོ་ཤིང་མ་ཡིན་ཟེར་གྱི་ཆོག་གི་རེད་པས། ཆོག་གི་མ་རེད་པ། ཙན་དན་ཤིང་ཡིན་ན་ད་མིག་ཤེས་གཟུང་བྱ་རེད་ད། ཨ་ནི་ཙན་དན་དྲི་མིག་ཤེས་གཟུང་བྱ་མ་རེད་པ། ཁོ་རྣ་ཤེས་མྱོང་བྱ་རེད་པ། དེ་ཁོ་ཚོ་གཉིས་རྫས་ཁ་ཁ་རེད་པ། ཙན་དན་དྲི་དང་ཙན་དན་གཉིས་པོ་དེ་ཁྱབ་མཉམ་རྫས་གཅིག་རེད་པས། གྲུབ་པ་དུས་མཉམ། གནས་པ་དུས་མཉམ། འགག་པ་དུས་མཉམ་རེད་པས་ཟེར་ན། རེད་ཟེར་ན། ཡང་སྤོས་དང་སྤོས་ཀྱི་དྲི་གཉིས་པོ་དེ་ཡང་གྲུབ་པ་དུས་མཉམ། གནས་པ་དུས་མཉམ། འགག་པ་དུས་མཉམ་རེད་མ་རེད། སྤོས་མིག་ཤེས་གཟུང་བྱ་རེད་མ་རེད། ཡིན། ཡིན། སྤོས་ཀྱི་དྲི་རྣ་ཤེས་མྱོང་བྱ། སྤོས་མིག་ཤེས་གཟུང་བྱ། ཨ་ཡིན་ན། སྤོས་དུས་ཡུན་སྦྱར་བྱུང་གི་དྲི་རེད་ཟེར་ར་མ་རེད། ཟེར་ར་མ་རེད་དུས་ཡུན། དྲི་ལ་ལྷན་སྐྱེས་དྲི་དང་སྦྱར་བྱུང་གི་དྲི་གཉིས། དང་དུས་ངས་དང་པོ་དང་དུས་ད་ངས་ས་གོ་དོན་གོ་ལ། དེ་འདྲས་ཟེར་འོང་བསམ་གི་དུས་རབས་སློབ་པའི་སྒང་ལ། སྤོས་སྦྱར་བྱུང་གི་དྲི། རེད་བ། དེ་ནས་ཙན་དན་གྱི་དྲི་ལྟ་བུ་ལྷན་སྐྱེས་དྲི། ལྷན་སྐྱེས་དྲི་ཟེར་རེ་གང་ལ། ཙན་དན་ཁོ་རང་དང་དྲི་བོ་གཉིས་པོ་དེ་ལྷན་དུ་བྱུང་བ་ཡིན་ཙང་། ལྷན་དུ་སྐྱེས་པ་ཡིན་ཙང་ལྷན་སྐྱེས་དྲི་ཟེར་ལབ་རེད་བ། སྤོས་དྲི་བོ་ལ་སྦྱར་བྱུང་གི་དྲི་ཟེར་བ། ཁོ་མང་པོ་ཞིག་ཕར་བསྡོམས་ནས་དེ་ནི་དྲི་བཟོས་པ་རེད་བ། རེད་བ། ཁོས་ཞེས་ཁོ་ལ་སྦྱར་བྱུང་གི་དྲི་ཟེར་ལབ་པ་རེད་བ། སྤོས་མིག་ཤེས་གཟུང་བྱ་རེད་མ་རེད། ཆུ་མིག་ཤེས་གཟུང་བྱ་རེད་མ་རེད། མེ་དང་ཆུ་དང་ ཟེར་གི་འོ་ཚོ་མི་ཤེས་བཟུང་བྱ་རེད་མ་རེད། ཆུ་བ་མི་ཤེས་བཟུང་བྱ་མ་རེད། ཆུ་གཏོང་ཡས་མི་འདུག་ཇ་དང་ཆུ་དང་ཐུག་པ་དང་ཚོ་བ་གཏོང་གི་མི་འདུག་འོ་ད་དེ་འདྲའི་དེ་རེད་བ་ལབ་རྒྱུ་རེད་འདུག་བ། ད་རེ་རེ་འདུག་ཟེར་གྱི་ནི་འདིའི་དེ་ལ་བག་ཁྱེད་རང་ཚོ་རྩད་གཅོད་གཏོང་རྒྱུ་ཆེ། ཨ་ནི། གྲུབ་བདེ་དབྱེར་མེད་རྫས་གཅིག་ཟེར་ན་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་བདེ་རྫས་གཅིག་ད་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་བདེ་རྫས་གཅིག་ལ། དེ་ནི་ཡུལ་ལ་ལྟོས་ཏེ་རྫས་གཅིག་དུས་ལ་ལྟོས་ཏེ་རྫས་གཅིག་རང་བཞིན་ལ་ལྟོས་ཏེ་རྫས་གཅིག་ཟེར་གྱི་འདུག་ག་དེ་ནི་ཡུལ་དུས་རང་བཞིན་ལྟོས་ན་རྒྱུ་གཞི་གང་འདྲ་ཅིག་ཡིན་ན་ཡང་ཁོ་རང་དང་ཁོ་རང་གི་སྟེང་མི་རྟག་པ་དེ་ཚོ་ཁོ་རང་གི་སྟེང་གི་བྱས་པ་ཁོ་རང་གི་སྟེང་གི་དངོས་པོ་ཟེར་ལབ་ན་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་བུམ་པ་དང་བུམ་པའི་སྟེང་གི་མི་རྟག་པ་གཉིས་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་བུམ་པ་དང་མི་རྟག་པ་གཉིས་རྫས་གཅིག་ཡིན་ཀྱང་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་མ་རེད་པ། དེ་མ་ཡིན་ཏེ། མི་རྟག་པ། རེད་པ། བཟུང་ན་བུམ་པ་བཟུང་ཡས་ཁྱབ་པ་ཡོད་མ་རེད། རེད་པ། མི་རྟག་པ་བཟུང་ན་བུམ་པ་བཟུང་ཡས་མ་ཁྱབ་སྟེ། ཀ་བ་འཛིན་པའི་མིག་ཤེས་དེས་མི་རྟག་པ་བཟུང་རེད། བུམ་པ་བཟུང་མ་རེད་པ། ཀ་བ་འཛིན་པའི་མིག་ཤེས་དེས་མི་རྟག་པ་བཟུང་སྟེ། ཀ་བའི་སྟེང་མི་རྟག་པ་བཟུང་བའི་ཕྱིར། ཀ་བའི་སྟེང་མི་རྟག་པ་བཟུང་ན་མི་རྟག་པ་བཟུང་བས་ཁྱབ། མ་ཁྱབ་ན་མི་རྟག་པ་བཟུང་གི་དབང་ཤེས་ཁྱོད་ང་རང་མེད་ཡ་ཐལ། གཏོང་གི་རེད་པ། ཡོད་ཟེར་ན་ཞོག་དང་ཟེར་གི་རེད་པ། ཨེ་ཁོ་གཞི་གཅིག་དང་འབྲེལ་བའི་སྟེང་ནས་བཞག་དགོས་རེད་མ་གཏོགས་མི་འདུག་ག་ཀ་བའི་སྟེང་མི་རྟག་པ་བཟུང་ན་མི་རྟག་པ་བཟུང་བས་ཁྱབ་ཀྱི་འདུག་ག་ཁྱབ་པ་ཀ་འཛིན་མིག་ཤེས་དེས་མི་རྟག་པ་བཟུང་རེད། ཡིན་ནའང་བུམ་པ་བཟུང་གི་མི་འདུག་ག་བྱས་ཙང་བུམ་པ་དང་མི་རྟག་པ་གཉིས་པོ་དེ་རེད་པ། ཡུལ་ལ་ལྟོས་ཏེ་རྫས་གཅིག་མ་རེད། འོ་སྤྱིར་བཏང་རྫས་གཅིག་རེད། ཡུལ་དུས་རང་བཞིན་གང་ལ་ལྟོས་སུ་གྲུབ་སྟེ་རྫས་གཅིག་མ་ཡིན་ཏེ། ཁོ་ཚོ་གཉིས་ཡུལ་ལ་ལྟོས་ཏེ་རྫས་གཅིག་མ་ཡིན་པའི་ཕྱིར། ཡུལ་ལ་ལྟོས་ཏེ་རྫས་གཅིག་མ་ཡིན་ཏེ། མི་རྟག་པ་བཟུང་ན། བུམ་པ་བཟུང་བས་མ་ཁྱབ་པའི་ག་རེ་བཞག་གླང་གོག་འཛིན་པའི་མིག་ཤེས་དེ་ཆོས་ཟེར་ག་བྱས་ན་ག་རེ་བྱེད་ས་རེད། གླང་གོག་འཛིན་པའི་མིག་ཤེས་འདུག་མི་འདུག་འདུག་མི་འདུག་འདུག་མི་འདུག་ཝེ། གཅིག་ཅིག་ལ་ཡོད་འགྲོ། གཅིག་ཅིག་ལ་མེད་འགྲོ་ལ། གླང་གོག་གང་ཟག་རེད་པ། ད་ཆུ་ཁྱོད་རང་མིག་ཤེས་མི་བཟུང་ཟེར་གྱི་འདུག་བ། ཆུ་མིག་ཤེས་བཟུང་མེད་ན་གླང་གོག་མིག་ཤེས་གང་བཟུང་གི། དེ་བཟུང་མ་རེད་པ་ཁོ། གླང་གོག་མིག་ཤེས་མ་བཟུང་ན་ཁྱད་མཚར་ཆེ་བ་རེད་ད། མི་ཡ་མིག་ཤེས་མ་བཟུང་མི་ངོ་ཤེས་མ་རེད་པ་དེ། འོ་ད་དེ་འདྲ་དེ་འདྲ། འདུག་འདུག་ཅེས་པ་རིག་པ་སྦྱོང་བརྡར་དུ་སྦྱོང་བར་ཚུགས། རིག་པ་གོ་དོན་རེད་འགྲོ། དེའི་ཆེད་དུ་ནི་བུམ་པ་དང་བུམ་པའི་སྟེང་མི་རྟག་པ་གཉིས་པོ་དེ། ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་ཡིན་ཏེ། བུམ་པ་བཟུང་བས་བཟུང་ན་བུམ་པའི་སྟེང་མི་རྟག་པ་བཟུང་བས་ཁྱབ་རེད། བུམ་པའི་སྟེང་མི་རྟག་པ་བཟུང་ན་བུམ་པ་བཟུང་བས་ཁྱབ་རེད། ཡུལ་ལ་ལྟོས་ཏེ་ཡང་གྲུབ་རྫས་གཅིག་རང་བཞིན་ལ་ལྟོས་ཏེ་གྲུབ་རྫས་གཅིག་ཡིན་ན་བུམ་པའི་རང་བཞིན་ལ་བུམ་པའི་སྟེང་མི་རྟག་པའི་རང་བཞིན་ཡིན་པས་ཁྱབ། བུམ་པའི་སྟེང་མི་རྟག་པའི་རང་བཞིན་ལ་བུམ་པའི་རང་བཞིན་ཡིན་པས་ཁྱབ་ཟེར་གྱི་རེད། འོ་དེ་ཀུན་བྱས་ད་འདུས་བྱས་གང་ག་ལ་གཅིག་པ། བུམ་པ་དང་བུམ་པའི་སྟེང་མི་རྟག་པ་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་ཡིན་ཟེར་ལབ་པ་ནང་བཞིན་བུམ་པ་དང་བུམ་པའི་སྟེང་གི་དངོས་པོ། བུམ་པ་དང་བུམ་པའི་སྟེང་གི་བྱས་པ་ཟེར་ན་ད་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས། བུམ་པ་དང་བུམ་པའི་སྟེང་གི་རྒྱུ། བུམ་པ་ག་པར་སླེབས་སོང་ཡང་། དེ་ཡང་བུམ་པ་དང་བུམ་པའི་སྟེང་གི་རྒྱུ་ཟེར་ན། ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་ལ་འགྲོ་གི་འདུག་མི་འདུག་རྒྱུ་དངོས་པོ་འབྲས་བུ་གསུམ་དོན་གཅིག་རེད་པ། རེད་པ། བྱས་ཙང་བུམ་པ་དང་བུམ་པའི་སྟེང་གི་དངོས་པོ་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་འགྲོ་གི་འདུག་པ། བུམ་པ་དང་བུམ་པའི་སྟེང་གི་འབྲས་བུ་གཉིས་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་རྫས་གཅིག་ཡོད་རེད། དེ་རྫས་གཅིག་ཡིན་ན་ད་རྫས་གཅིག་ཡིན་ཟེར་དགོས་རེད་པ། བུམ་པ་དང་བུམ་པའི་སྟེང་གི་འབྲས་བུ་རྫས་གཅིག་བུམ་པ་དང་བུམ་པའི་སྟེང་གི་རྒྱུ་གཉིས་རྫས་གཅིག་བུམ་པ་དང་བུམ་པའི་སྟེང་གི་རྒྱུ་གཉིས་རྫས་གཅིག་ཡིན་ན་བུམ་པའི་སྟེང་གི་རྒྱུ་ཟེར་མཁན་དེ་བུམ་པའི་རྒྱུ་ལ་ཟེར་གྱི་རེད་མ་རེད་ཟེར་ན་ཟེར་གྱི་མ་རེད་ཟེར་ཁྱོད་ཧ། བུམ་པའི་རྒྱུ་ཟེར་ན། བུམ་པའི་རྒྱུ་དང་བུམ་པའི་སྟེང་གི་རྒྱུ་ལ་ཁྱད་པར་འདུག་ཨ་མི་འདུག་ཡང་ལྟ་དགོས་རེད། ཧ་གོ་སོང་། ཁྱད་པར་འདུག་ཨ་མི་འདུག་བུམ་པའི་སྟེང་གི་རྒྱུ་དང་བུམ་པའི་རྒྱུ། བུམ་པའི་རྒྱུ་དང་བུམ་པ་གཉིས་པོ་དེ་རྫས་གཅིག་མ་རེད་པ། ཁོ་ཚོ་གཉིས་དེ་རྒྱུ་འབྲས་རེད་པ། ཨ་ནི་རྫས་ཐ་དད་རེད་པ། བུམ་པ་དང་བུམ་པའི་རྒྱུ། བུམ་པའི་སྟེང་གི་རྒྱུ་གཉིས་པོ་དེ། རྫས་གཞན་ཡིན་པར་ཐལ། བུམ་པ་དང་བུམ་པའི་ཡི་སྟེང་གི་དངོས་པོ་གཉིས་རྫས་གཞན་ཡིན་པའི་ཕྱིར། བུམ་པ་དང་བུམ་པའི་ཡི་སྟེང་གི་དངོས་པོ་གཉིས་རྫས་གཞན་ཡིན་ན། བུམ་པ་དང་བུམ་པའི་ཡི་སྟེང་གི་རྒྱུ་གཉིས་པོ་རྫས་གཞན་ཡིན་དགོས་པར་ཐལ། རྒྱུ་དངོས་པོ་འབྲས་བུ་གསུམ་པོ་དེ་དོན་གཅིག་ཡིན་པའི་ཕྱིར། ཡང་ཆོས་སྐུའི་རྒྱུ་དང་ཆོས་སྐུའི་དངོས་པོ་ཟེར་ན་ཡང་དོན་གཅིག་ལ་འགྲོ་གི་མི་འདུག་ག། ཡང་དུ་བ་ལ་ཕར་བལྟ་རྒྱུ་ཆེ། ཧ་གོ་སོང་། འོ་ཐུགས་སུ་ཅི་ན་པ་ད། བསྡུས་གྲྭ་དང་འབྲེལ་ནས་བར་དུ་ལ་བློ་རིག་གི་སྐད་ཆ་ཐུགས་སུ་རེ་མ་ཡོང་དང་། ད་ངས་མ་རྫོགས་བློ་ཡང་འདི་ནི་མ་འདི་ནི་ཁྱེད་རང་ཚོ་དོན་ན་ཆེ་རྒྱུ་ཆེ། ག་རེ་ཟེར་དགོས་རེད་ད། ད་འདི་ལབ་འདི་འདྲ་གསུངས་འདུག་ག། རེད་པ། རྟོག་པ་དང་སྒྲ་བཞིན་མ་གྲུབ་རིགས་པ་དབང་ཡོད་མཚན་ཉིད་ཡིན་གསུངས་དང་། དབང་དོན་མངོན་སུམ།